ལྷན་རྒྱས་རྣམ་པ་ཚང་མ་ལ་ཡང་སྙིང་རྗེ་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ད་ད་རེས་རེས་གཟའ་ཕུར་བུ། ད་རེས་ངའི་ཀེམ་ར་དེ་མ་འདྲ་འདྲ་ཅིག་རེད། ད་ཀེམ་ར་རྒྱབ་དང་གདོང་གཉིས་ཆ་མཐོང་ཡ་ཅིག་ཡོད། ད་ལྟ་འདི་པོ་ཏ་ལ་མཐོང་གི་འདུག་ད་འདི་ང་རང་གདོང་པ་ཡང་མཐོང་གི་འདུག་སྐད་ཆ་ཡང་བཤད་རྒྱུ་བྱས། འདི་དང་ཆབས་ཅིག་ད་དེ་ད་མ་ནི་པི་ལན་ད་དེ་ཚོའི་འདྲ་བོ་རེད། ད་ལོ་གསར་ཚར་འགྲོ་ཚར་འགྲོ་འདུག་ད་རེས་འདི་ངའི་གང་ཅི་ཀེམ་ར་དེ་ག་རེ་ཡིན་ས་རེད། ད་ཀེམ་ར་གསར་ཤོས་ཐོན་གསར་ཤོས་ཤིག་ཉོས་ཡིན་པ་དེ་ཁྱེད་རྣམས་ཧ་གོ་ན་བ་ལས་ཡིན་མིན་ཅིག་མཆན་སྤྲོད་རོགས་གནང་ཞུ་ཡིན། རོགས་མཆན་ཡིན་མིན་ཅིག་སྐྱོན་རོགས་གནང་། ཀེམ་ར་ག་རེ་ཡིན་ས་རེད། འདི་ཀེམ་ར་དེ་གཞན་དང་མ་འདྲ་བ་ཅིག་འདུག་ཨ་ནི་ལོ་གསར་ལ་ནི་ཚང་མ་བཀྲ་ཤིས་བདེ་ལེགས། ལོ་གསར་ལ་ཕྱེ་མར་ཕྱེ་མར་མཆོད་ན། ཕྱེ་མར་ད་འདི་གྲ་སྒྲིག་རེད། ཚང་མ་ད་འདི་ལོ་གསར་ཁ་ཆེ་ད། ཁ་སང་ཙི་ཙི་ལས་ཤིག་ནང་ལ་ཡ་ཙི་ཙི་དེ་ཚང་མ་ཟ་ཚར་ཤག་ཕྱི་རེད་དེ་ཚང་མ་ཙི་ཙི་ཟ་ཚར་ཤག་ད་འདི་འདྲའི་འདྲ་བོ་རེད་ཤག་ད་སུད་སི་ཁ་ཆེ་ད་གནམ་གཤིས་ཤིག་སྟོན་རོགས། ད་རེས་ངས་ཀྱི་ཀེམ་ར་དེ་ག་རེ་ཡིན་ས་རེད། གཙོ་བོ་དེ་ཁྱེད་རྣམ་པ་ཀེམ་ར་སྟོན་ཡིན། ད་གནམ་གཤིས་གྲང་རུ་ཞུགས་འགྲོ་ཚར་ཤག་དེ། གནམ་གཤིས་དེ་འདྲའི་འདྲ་བོ་ཞིག་ད་རླུང་བུ་ཤུགས་རྒྱག་དེ་ཞིག་ད་འདི་ཁ་སང་རླུང་རྟ་དར་ཞིག་གསར་པ་ཞིག་ག་རེ་ཡིན་པ། ཁ་སང་ལོ་གསར་རླུང་རྟ་དར་ཞིག་གསར་པ་ཞིག་ག་རེ་ཡིན། འདི་དང་མཉམ་དུ་ད་ལྟ་འདི། ད་རེས་ངས་ཀེམ་ར་གསར་པ་ཅིག་ཁྱེད་རྣམ་པ་ལ་ད་སྟོན་ཡིན་པ། ད་ཀེམ་ར་ག་རེ་ཡིན་ན་བསམ་ཡ་བྱས་པ། ད་འདི་ད་ང་འདི་ཡུལ་ལྗོངས་འདི་འདྲ་ཅིག་བསྡད་དེ་ཡོད་རོ། ཁྱེད་རང་ཚོ་ངེད་ཀྱི་གདོང་པ་ཡང་མཐོང་གི་རེད། ཕྱི་ལོགས་ཀྱི་ཡ་ནི་ས་ཆ་དེ་ཡང་མཐོང་འགྲོ་རོ། དེ་ནས་ཚེ་ཀེམ་ར་འདྲ་པོ་ཆགས་ཀྱི་འདུག་ད་འདི་ཀེམ་ར་ག་རེ་ཡིན་ས་རེད། ཁྱེད་རྣམ་པ་ལ་འགྲོ་ཕྱིན་རོ། འདི་ཀེམ་ར་གོ་པྲོ་ཡིན་ས་རེད། ཨིན་སི་ཊ་360ཡིན་ས་རེད། ཨ་ནི་ཨའི་ཕོན་ཡིན་ས་རེད། ག་རེ་ཡིན་ས་རེད། ཁྱེད་རྣམ་པ་བ་ལ་མཆན་བྲིས་རོགས་གནང་ཞུ་ཡིན་རོ། ད་ང་བསྡད་ས་ས་ཆ་དེ་འདི་འདྲའི་འདྲ་བོ། ད་དགོང་དག་ཆུ་ཚོད་དེ་འདྲ། ཆུ་ཚོད་ད་6པ་རེད་ཤག་ཆུ་ཚོད་6པ་ལ་གནམ་གཤིས་འདི་འདྲའི་འདྲ་བོ་ཞིག་ཁྱབ་བསྡད་ཤག་རོ། འདི་རླུང་རྟ་འདི་འདྲའི་འདྲ་བོ་རེད། ད་འདི་ཡག་ཤོས་ཅིག་ལ་ད་འདི་ཀེམ་ར་འདི་གཙང་མ་ག་འདྲ་ད་ག་ཡ་ལྟ་ཡི་མ་དེ་རིང་ཡང་དགོང་དག་ཆ་དགོང་དག་ཆ་ལ་གཙང་མ་འདུག་ཡོ། འོ་འདི་འདྲ་བོ་རེད། ད་ལྷན་རྒྱས་རྣམ་པ་མང་པོ་ཅིག་ད་ང་ལ་ཁ་སང་འདི་སེམས་ཁྲལ་ཤུགས་ཆེ་ཤག་ད། ཁ་ཤས་ད་དྲིས་ཀེམ་ར་ག་རེ་ཉོས་རེད། ཀེམ་ར་གཅིག་གཅིག་ཉོས་གཉིས་ཉོས་ལ་ཟེར་རོ། ད་ཀེམ་ར་ཉོས་ཚར་ཡིན། ཕའི་ནལ་དེ་ཀེམ་ར་ག་རེ་ཡིན་ས་རེད་ཞུ་ཡིན་རོ། ད་དེ་ཉི་མ་ཉིན་གང་སོ་ལར་དེ་སོ་ལར་སྤར་བཞག་ད་སོ་ལར་ཁོ་རང་ལ་བསགས་ཤིང་དེ་གློག་འབར་དེ་ཚེ་ད་ཚེ་ལ་ཁོ་རང་ལ་གློག་འབར་གི་ད། འོ་འདི་རེད་འགྲོ་རེད། ད་ད་རིང་དེ་ངའི་བི་ལོག་དེ་ད་རིང་དེ་ཀེམ་ར་ཌབ་བལ་འགྲོ་ཆགས་ཡོད་རོ། འོ་འདི་རེད། ད་དེ། ལྷན་རྒྱས་རྣམ་པ་ཚང་མ་ད་ཌབ་བལ་ཌབ་བལ་གཏོང་བར་ད་ཚང་མ་ས་ཆ་ག་འདྲ་ག་འདྲ་འགྲོ་འགྲོ་མེད་གདོང་དང་རྒྱབ་དང་། འདི་མ་ནི་པི་ལན་འདི་ད་དེ་མ་ནི་པི་ལན། མ་ནི་པི་ལན་ཕར་ཕྱིན། གདོང་ལ་ང་མཐོང་འདུག་འོ་འདི་རེད། ད་ལྷན་རྒྱས་རྣམ་པ་ཚོ་ག་འདྲ་འདུག་ཀེམ་ར་དེ་འདྲ་ཡིན་ན་ཡག་ག་འདུག་འོ་ད་ཀེམ་ར་ནམ་རྒྱུན་འགྲོ་ཀེམ་ར་ཡིན་ན་ཡག་ག་འདུག་ཞུ་ཡ་ཡིན་རོ། ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་བ་ལ་མཆན་སྐྱོན་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། ལྷན་རྒྱས་རྣམ་པ་ཚོ་ད་ངེད་ལ་ངའི་ཀེམ་ར་ཅིག་སྟོན་སོང་བ། འདི་ག་འདྲ་འདུག་ཡིན་གཅིག་མིན་གཅིག་ཁྱེད་རྣམ་པ་ཡག་པོ་འདུག་ན་ཡག་པོ་འདུག་ལབ་ཤེས་རོགས་བྱེད་རོགས། རྗེས་མ་ནས་ཁྱེད་རྣམ་པ་ལ་བི་ཌི་ཡོ་ཞུས་ན་འདི་འདྲ་རང་ཡག་ས་རེད། ཌབ་བལ་ཡག་ས་རེད། འདི་སིང་གལ་འདི་འདྲ་བོ་ཡག་ས་རེད། ཨ་ནི་ཌབ་བལ་ཡག་ན་ཨ་ནི་ཡར་མར་གཉིས་ཆ་མཐོང་ཡ་ན་ཡར་མར་གཉིས་ཆ་མཐོང་ཡ་འདི་ཡག་ས་རེད་ཞེས་ན་བ་ལ་མཆན་ཡིན་གཅིག་མིན་གཅིག་བཀོད་རོགས་གནང་ཞུ་ཡ་ཡིན་རོ། ད་ལྟ་འདི་དགོང་དག་ད་ཆུ་ཚོད་ད་འདི་ཆགས་འགྲོ་རོ། ཆུ་ཚོད་ད་ཕལ་ཆེར་6པ། ད་དགོང་དག་ལས་ཀ་ཚར་ནང་སླེབས་ཚར་ཟེར་རོ། ཨ་ནི་འདི་འདྲའི་འདྲ་བོ་རེད། ད་ངས་བརྙན་ཐུང་འདི་ཁ་སང་ནས་ད་བརྙན་ཐུང་ཞེ་དྲག་བཟོས་ར་མ་སོང་ར། ཁ་སང་འོ་ན་རི་སྒང་འགྲོ་ཡིན་ལ་སོང་། འདི་ནས་ཕར་འགྲོ་འཁྱག་ཆུ་བཏང་ག་འགྲོ། ད་འཁྱག་ཆུ་བཏང་ཡ་རེ་བྱུང་མ་སོང་ར། ད་ལོ་ལོ་འདི་ཁ་འཁྱག་ཆུ་བཏང་ཡ་ངས་ད་ཁ་ལག་པར་ད་རི་སྒང་འགྲོ་ཡིན་ར། ཁ་སང་ས་ཆ་ཁ་ཤས་འགྲོ་ཡིན། ཁང་མེད་པའི་དཀའ་ངལ་ཞེ་པོ་སྤྲད་ཟེར་ར། ཁང་མི་འདུག་ར། འོ་འདི་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚང་མ་ད་ད་ལྟ་བར་དུ་དངོས་གནས་ཁ་སང་ངེད་ལ་ནི། ལ་ཙི་ཁ་ཚིག་འདི་འདྲ་དེ་ལོ་གསར་དང་ད་ཧི་མ་ལ་ཡ་རྨོ་མོ་གི་ལོ་གསར་པར་ཊི་སྐད་བཏང་སོང་། དཔེ་མི་སྲིད་སྐྱིད་པོ་བྱུང་སོང་ར། ཁ་ལག་ཟ་ཆང་འཐུང་ཤ་ཟ་ཚང་མ་བྱས་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ད་རིང་གི་བརྙན་ཐུང་བརྒྱུད་ནས་ཧི་མ་ལ་ཡ་རྨོ་མོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། ཁོ་རང་གི་དངོས་གནས་གྲ་སྒྲིག་ས་ཡ་ཡོང་རྒྱ་སི་ལེའུ་18ཁ་ལག་བཏང་སོང་ར། ཨ་ནི་ཧི་མ་ལ་ཡ་རྨོ་མོ་མདང་གི་ཕིལ་ཕིལ་མོལ་ཞུ་ཡ་ར། ཨ་ནི་མ་འོངས་པ་ལ་ཡང་མུ་མཐུད་ནས་འདི་འདྲ་སྐད་བཏང་རོགས་བྱེད། ཨ་ནི་ངའི་དུས་ཚོད་ནི་ངས་མགྱོགས་པོ་སྐད་བཏང་རོགས། ད་ནང་དུས་ཚོད་ཞེ་དྲག་འདང་གི་མི་འདུག་རོགས། ང་དཔེ་བི་ཛི་ཆགས་ནས་དེང་སང་ཡོད། དུས་ཚོད་ནི་རྗེས་མ་ངོ་ནས་ཡིན་ན་ཡིན། ད་ཚང་མ་ང་རང་ཚོ་ཧ་རུ་བར་མཚམས་ནས་ཕར་འགྲོ་མཚམས་ནས་ཚུར་སླེབས་བྱས་ཏེ་གལ་ཆེན་པོ་རོགས། རྗེས་མ་དུས་ཚོད་ནི་ཨ་ནི་ཧི་མ་ལ་ཡ་རྨོ་མོ་མ་ཡིན་པ་སྐོར་ནང་མི་ཚང་མ་ཡོང་རྒྱུ་བྱས། ཁ་ལག་ཞིམ་པོ་ཟ་ཡིན་ད། དུས་ཚོད་རག་ན་ད་དུས་ཚོད་མ་རག་ན་ཨ་ནི་དགོངས་འགལ་མེད་པ་ཞུ་ལ་ཡ་ཚང་མ་ལ། ཁ་སང་དུས་འདྲ་དཔེ་མི་སྲིད་སྐྱིད་པོ་བྱུང་སོང་རོགས། ཨ་ནི་རེས་གཟའ་ཉི་མ་ལ་ཁོ་རང་ཁ་ལག་འགྲོ་བཏང་པར་ཊི་བཏང་བྱས་རེད། སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཧི་མ་ལ་ཡ་རྨོ་མོ་ནང་མི་ཚང་མ་ལ། གཙོ་བོ་འབྲུག་སྒྲ་གཙོས་པའི་ཧི་མ་ལ་ཡ་རྨོ་མོ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོགས། འདི་ངས་ངའི་ཧི་མ་ལ་ཡ་རྨོ་མོ་བི་ཌིའོ་བཟོས་རེད། བི་ཌིའོ་ཧང་སང་ཡག་པོ་ལྟ་ཤག་ཚང་མ་ལ། ད་གཙོ་བོ་དེ་ཧི་མ་ལ་ཡ་ཁོ་རང་གི་རྒྱབ་སྐྱོར་བྱས་ནས་བི་ཌིའོ་དེ་ཡག་པོ་ལྟ་རོགས། འོ་འདི་ཞུ་ཡ་ཡིན་རོགས། ད་ལྟ་ང་ད་ལྟ་འདི་ངའི་ཆུ་ཚོད་འདི་ཚང་གི་མི་འདུག་རོགས། ཆུ་ཚོད་ཚང་གི་མེད་ཙང་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་གནང་རོགས་གནང་། སྔོན་མ་ནས་རྒྱབ་སྐྱོར་གནང་གི་འདུག་རོགས། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོགས། ངེད་ཀྱི་ཀོ་ལི་ཊི་བི་ཌིའོ་ཡིན་ན་ཀོ་ལི་ཊི་གང་ཡག་ཡག་ཁྱེད་རྣམ་པ་ལ་བི་ཌིའོ་ཌབ་བལ་ཕུལ་ཡ་གི་ཐབས་ཤེས་བཏང་ནས་ཡོད་རོགས། ད་ནི་འདི་བར་མེ་འཁོར་འགྲོ་དུས་ཆ་སྐད་ཞེ་དྲག་གོ་གི་འདུག་རོགས། ནི་གང་མགྱོགས་མགྱོགས་ད་ང་འགྲོ་ཚུལ་འདི་ལ་འགྲོ་ཚོགས་པ་གི་ད་ལོ་གསར་བཏང་འགྲོ་ཡོད་རེད། ལོ་གསར་གི་ཅིག་ད་འདི་བས་ལོ་གསར་མགྱོགས་པོ་སླེབས་འགྲོ་ཡོད་དུས་ཡང་ལོ་གསར་པར་ཊི་བཏང་གི་ལ་ནི་ཁྱེད་རྣམ་པ་བརྙན་ཐུང་ཁ་ཤས་ཁ་ཤས་ཕུལ་ཆོག་པ་ཞུ་ཡ་རོགས། ད་ལྟ་བར་དུ་དངོས་གནས་ཚད་མཐོ་པོ་བརྒྱ་ཆ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རོགས། ཁ་ཤས་ཀྱིས་ད་དངོས་གནས་སོ་ཁྱེད་རང་ནས་སབ་སི་ཀ་རའིབ་ཡིན་ལ་ཡང་མང་པོ་འདུག་ཁ་ཤས་ཀྱིས་བརྙན་པར་ཡང་མང་པོ་དཔེ་བསྐུར་ཤག་རོ། ཁ་ཤས་ཀྱིས་ཡང་ང་ལ་ཀེམ་ར་འདི་ནས་གསར་པ་ཡག་པོ་འདི་རྒྱ་ཤིང་འདི་སླེབས་སོང་། འདི་ཚང་མ་སབ་སི་ཀ་རའིབ་ཚང་མ་ཐུགས་རྗེ་གནང་ཞུ་ཡོད་རོ། ད་དུང་མུ་མཐུད་ནས་བརྙན་པར་འགྲོ་བསྐུར་མ་ཡོད་རེ་ཞེས་ཁྱེད་ཚོ་དཀའ་ལས་སྤྲད་མ་བསྡད་ཞུ་ཡོད་རོ། འོ་འདི་རེད། ད་ང་ད་ལྟ་འདི་གུར་ལ་ད་ཡུལ་ལྗོངས་འདི་འདྲའི་འདྲ་བོ་ཞིག་རེད་ཤག་ད་གནམ་གཤིས་གྲང་མོ་དེ་དཔེ་འདུག་རོ། འོ་འདི་འདྲ་རེད། ད་གན་ཇི་ལ་བརྙན་ཐུང་དུས་ཚོད་རག་ན་བརྙན་ཐུང་ཕུལ་གི་མེད་ཅེས་ཁྱེད་རྣམ་པ་ཤེས་ཏེ་ཞབས་བྲོ། ཨ་ནི་ས་ཆ་ཡུལ་ལྗོངས་སུད་སི་གི་ས་ཆ་ཡུལ་ལྗོངས་སྙིང་རྗེ་མོ་འདི་ལས་མ་འོངས་པ་ལ་ཕུལ་ཆོག་ཞེས། གནམ་ནས་ཌོ་རོན་བཏང་ཡ་ལ་སོགས་པ། ཆུ་ནང་ལ་ཌོ་རོན་བཏང་ཡ་ལ་སོགས་པ། ད་ཌོ་རོན་འདྲ་མི་འདྲ་ཌོ་རོན་ཁ་ཤས་ཤིག་ཉོས་ཡ་རོ། ཁ་ཤས་ཆུ་ནང་འགྲོ་ཡ་ཡོད། ཁ་ཤས་གནམ་ལ་འགྲོ་ཡ་ཡོད། ཌོ་རོན་འདི་ཉོས་ཡ་ཡིན་རོ། ཨ་ནི་ཁྱེད་རྣམ་པ་ཕུལ་ཆོག་ཞེས་ཡིན། འོ་འདི་ཞུ་ཡ་ཡིན་རོ། དེ་རིང་གི་ཀེམ་ར་འདི་ག་འདྲ་འདུག་ཁྱེད་རྣམ་པ་ཀེམ་ར་འདི་འདྲ་པར་སྟོན་ཡ་དེ་ཀེམ་ར་ག་འདྲ་འདུག་ཡིན་གཅིག་ཡག་པོ་འདུག་ན་ཡག་པོ་འདུག་གསུང་རོགས་གནང་། ཡག་པོ་ཡིན་ན་མ་འོངས་པ་འདི་ག་བཟོས་ཡིན་རོ། ཡག་པོ་མེད་ན་འདི་ཀེམ་ར་འདི་ཕར་གཡུག་ཤེས་ཡ་ཡིན། ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། སེམས་ཅན་ནང་ཚེ་རིང་། བཱའི་བཱའི།